ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚེ་ཐང་རྡོ་རྗེ་ཡིན། དེ་རིང་ནི་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་6་པའི་ཚེས་30་དང་སྤྱི་ལོ་2016་ལོའི་སྤྱི་ཟླ་9་པའི་ཚེས་1་གཟའ་ཕུར་བུ་རེད། དེ་རིང་གི་ལེ་ཚན་འདིའི་ནང་གཙོ་བོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ནང་པའི་ལྟ་གྲུབ་ལ་སློབ་སྦྱོང་དང་ཁོར་ཡུག་སྲུང་སྐྱོབ་གནང་རྒྱུ་གལ་འགངས་ཆེན་པོ་ཡིན་པ་བཀའ་སློབ་སྩལ་གནང་བ་ཡོད་པ་སོགས་དེ་རིང་གི་གལ་ཆེའི་གསར་འགྱུར་ཁག་དང་། དེ་བཞིན་དཔྱད་གླེང་གི་ལེ་ཚན་སོགས་རིམ་བཞིན་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨིན་ཌོ་ནེ་ཤི་ཡ་དང་ལྷོ་ཀོ་རི་ཡ་སོགས་ཨེ་ཤི་ཡའི་ཡུལ་གྲུ་མང་པོ་ཞིག་གི་དད་ལྡན་པ་ཚོས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བའི་བཀའ་ཆོས་ཉིན་གསུམ་པའི་སྐབས། ནང་ཆོས་ཀྱི་ལྟ་གྲུབ་ལ་སློབ་སྦྱོང་བྱེད་རྒྱུ་གལ་འགངས་ཆེ་བ་དང་། ཁོར་ཡུག་སྲུང་སྐྱོབ་ལ་དོ་སྣང་བྱེད་རྒྱུ་གལ་འགངས་ཆེ་བའི་བཀའ་སློབ་ཟབ་མོ་སྩལ་ཡོད་པའི་སྐོར། བཞུགས་སྒར་རྡ་རམ་ས་ལ་ནས་འདི་གའི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་ཞིག་གཟིགས་རོགས་གནང་། ཨེ་ཤེ་ཡ་གི་ཡུལ་ལུང་ཁག་འདྲ་མིན་གྱི་དད་ལྡན་པ་མང་པོ་གིས་གསོལ་འདེབས་ཞུས་པ་ལྟར། དེང་སང་རྒྱ་གར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། བོད་མིའི་དབུ་ཁྲིད་གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས། འཛམ་གླིང་རྒྱལ་ཁབ་ཁག་འདྲ་མིན་ནས་ཡོང་བ་ཕྱི་ནང་གི་མི་མང་8000་བརྒལ་བར། ཉི་མ་བཞིའི་རིང་རྒྱ་གར་གྱི་སློབ་དཔོན་ཀླུ་སྒྲུབ་ཞབས་ནས་མཛད་པ། དབུ་མ་རིན་ཆེན་ཕྲེང་བ་བཀའ་ཁྲིད་ཕེབས་བཞིན་པ་ལས། གསུང་ཆོས་ཉིན་གསུམ་པ་སྤྱི་ཟླ་8་པའི་ཚེས་པ་31་ཉི་མ། གོང་ས་༸སྐྱབས་མགོན་ཆེན་པོས་འཛམ་གླིང་འདིར་སངས་རྒྱས་པའི་ཆོས་དེ་བཞིན། ཕལ་ཆེར་ལྟ་གྲུབ་ཀྱི་ཆ་ནས་ཟབ་ཤོས་དང་རྒྱ་ཆེ་ཤོས་ཡིན་པས། དེ་ལ་སློབ་སྦྱོང་གནང་གལ་ཆེན་པོ་ཡིན་པ་གི་སྐོར་བཀའ་ཕེབས་རྒྱུར། ཕལ་ཆེར་འཛམ་བུ་གླིང་འདིའི་སྒང་གི་ད་ཆོས་བརྒྱུད། ལྟ་གྲུབ་ཡོད་པའི་ཆོས་བརྒྱུད་ད་མང་པོ་ཅིག་ཡོད་པའི་ནང་ནས། ད་ཕལ་ཆེར་ལྟ་གྲུབ་ཀྱི་ཆ་ནས་བཤད་པ་ཡིན་ན་ཕལ་ཆེར་སངས་རྒྱས་པའི་ཆོས་འདི་ལྟ་གྲུབ་རྒྱ་ཆེ་ཤོས་རེད་ཤག་ཨ་ནི་དེའི་ནང་ཚན་ནས་ནཱ་ལེནྡྲའི་མཁས་པའི་དབང་པོ་དེ་གིས་ད་གཙོ་བོ་རྒྱུ་མཚན་བསམ་བློ་བཏང་ནས། ཨ་ནི་ཚད་མའི་སངས་རྒྱས་པའི་ད་ཚད་མ་རིག་པ་ད་དེ་འདྲ་གི་ཐོག་ནས་དེ་དཔྱད་པ་བྱེད་ཡ་དེ་ཞེ་པོ་ཅིག་ཡོད་པ་ཡིན་དུས་ཙང་ནས། འོ་ད་དེ་ཕལ་ཆེར་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་མཛད་བཞག་པའི་ཨ་ནི་གཞུང་དེ་ཚོའི་ནང་ལོགས་ནས་ལྟ་གྲུབ་སྐོར་བཤད་བཞག་པ་དེ་ཕལ་ཆེར་རྒྱ་ཆེ་ཤོས་རེད་ཤག་ཟབ་ཤོས་རེད་ཤག་ད་ལྟ་དེ་ང་རང་ཚང་མ་ལོག་གིས་དོ་སྣང་གནང་དགོས་རེད། ཡང་གོང་ས་མཆོག་ནས་དེང་སང་ནང་པའི་ཆོས་པ་ཚོས་ཁོར་ཡུག་ལ་དོ་སྣང་མ་བྱས་ཐབས་མེད་ལྟ་བུ་ཡིན་པ་གི་སྐོར་བཀའ་ཕེབས་རྒྱུར། སངས་རྒྱས་བཅོམ་ལྡན་འདས་ཁོ་རང་ཆ་བཞག་ན། སྐུ་བལྟམས་དུས་ཙང་ནས་ཨ་ནི་རྒྱལ་པོའི་ཕོ་བྲང་ནང་ལ་བལྟམས་པ་མ་ཡིན་པ། ཨ་ནི་དེ་ལྡུམ་རའི་ནང་ལ་ཤིང་གི་འོག་ག་ཚོད་ད་གྲིབ་བསིལ་ཤིང་གི་གྲིབ་བསིལ་འོག་ལ་ཡ་ད་ག་ད་སྐུ་བལྟམས་བྱས་དེ་འདྲ་ཡིན་པ་རེད། མངོན་པར་རྫོགས་པར་སངས་རྒྱས་དུས་ཙང་ནས་ཨ་ནི་ཅིག་སྒྲུབ་ཕུག་རུ་ཅིག་ནང་ལོགས་ལ་སངས་རྒྱས་པ་མ་ཡིན་པ། གང་ལྟར་ཨ་ནི་བྱང་ཆུབ་ཤིང་གི་འོག་ལ་ཡ་ཨ་ནི་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་མཛད་ཡ། མྱ་ངན་ལས་འདས་དུས་ཙང་ནས་ཨ་ནི་འཁོར་དགྲ་བཅོམ་པས་བསྐོར་ནས་ཅིག་གཙུག་ལག་ཁང་ཅིག་གི་ནང་ལོགས་ལ་མྱ་ངན་འདས་པ་མ་ཡིན་པ། ཤིང་སཱ་ལ་ཟུང་ཡིན་ན་གང་ལྟར་གང་ལྟར་ཅིག་ཤིང་ཅིག་འོག་ལ་ཡ་ད་མྱ་ངན་ལས་འདས་པའི་ཚུལ་བསྟན་ཡ་རོ། དེ་འདྲ་རེད་འདུག་བ། ཨ་ནི་འདུལ་བའི་གཞུང་ནང་ལོགས་ལ་ཡ། ཨ་ནི་སྔར་ཨ་ནི་དགེ་སློང་གི་དགེ་འདུན་གནས་གཅིག་ཏུ་ཕ་གིར་ངེས་པ་བྱས་ནས་གང་ཞུ་ཡ་མེད་པ་རེད། ག་འདུག་གནས་ངེས་མེད་བྱས་ནས། ཨ་ནི་དབྱར་གནས་ཁ་ཐུག་ལ་ཡ་ནི་ས་ཆ་གཅིག་ལ་བཞུགས། ཅིག་ད་ཟླ་བ་གསུམ་ཟླ་བ་ད་ག་ཚོད་གཅིག་དང་ཕྱེད་ཀའི་བཟོ་འདྲ་དེ་འདྲ་དེ་འདྲ་བཞུགས་བྱས་ད་འདུག་ཟེར་ནས་ཕེབས་བསྡད་ཀྱི་ཡོད་རེད་བ། ས་དེ་འདྲ་ཡིན་དུས་དབྱར་གནས་ཟེར་ནས་ས་ཆ་གཅིག་ལ་འདུག་བཞུགས་པའི་ཁ་ཐུག་ལ་ཡ་ཨ་ནི་ཡང་ཅིག་ཤིང་སྣ་བཙུགས་ཡ་དེ་འདྲས། དེའི་ཤིང་སྣ་བཙུགས་བཞག་པ་དེ་ཡིན་དེ་ཡང་དགེ་འདུན་རྗེས་མ་ཚོ་དེ་ཕེབས་པའི་ཁ་ཐུག་ལ་ཡ། དགེ་འདུན་སྔས་མ་ཚོས་ཨ་ནི་བཙུགས་བཞག་པའི་ཤིང་ལ་མུ་མཐུད་ནས་ཅིག་བཅའ་ཁ་བྱེད་ཡ་དང་དོ་སྣང་བྱེད་ཡ་དེ་འདྲས་གསུངས་འདུག་ག། ཁོར་ཡུག་གི་ཆ་ནས་དཀའ་ངལ་ཧ་ཅང་ཆེན་པོ་འཕྲད་བཞིན་པར་བརྟེན། ཐེ་ལན་དུ་འདུལ་བ་འཛིན་པ་དེ་འདྲའི་ཁོར་ཡུག་གི་སྟེང་དོ་སྣང་གནང་བཞིན་པ་ཤིན་ཏུ་ཡག་པོ་དང་། ད་དུང་མུ་མཐུད་སངས་རྒྱས་ཀྱི་ཆོས་པ་ཚོས་ཁོར་ཡུག་ལ་དོ་སྣང་གནང་རོགས་ཞེས་བཀའ་ཕེབས་སོང་། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། བོད་མི་དང་ཤར་ཏུར་ཀི་སི་ཐན་ལ་སོགས་པ་རྒྱ་ནག་གི་བཙན་དབང་འོག་འགྲོ་བ་མིའི་ཐོབ་ཐང་མེད་པའི་དཀའ་ངལ་མྱོང་བཞིན་པའི་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཁག་ཅིག་ཁ་སང་ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་དཀར་པོའི་ནང་སྲིད་འཛིན་གྱི་རྒྱལ་སྲུང་སློབ་སྟོན་པ་ལྕམ་སུ་སན་རའི་སི་དང་མཇལ་འཕྲད་གྲོས་མོལ་གནང་ཞིང་། དེའི་ནང་བོད་ཀྱི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཀྱང་མཉམ་ཞུགས་གནང་སྟེ། བོད་ནང་གི་གནས་སྟངས་སྤྱི་དང་བཙོན་པ་བྱེ་བྲག་པ་ཁག་ཅིག་གི་གནས་སྟངས་ཐད་ལ་གསལ་བཤད་གནང་འདུག། འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་དེ་དག་གིས་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནང་གི་འགྲོ་བ་མིའི་ཐོབ་ཐང་སྡེ་ཚན་གྱི་གནད་ཡོད་ལས་བྱེད་པ་ལྷན་དུ་ཡང་མཇལ་འཕྲད་ལྷན་འཛོམས་གནང་ཡོད་པ་དང་། སྤྱི་ཟླ་8་པའི་ཚེས་31་ཉིན་ཨ་མི་རི་ཀའི་སྲིད་འཛིན་ལས་ཁུངས་ཀྱི་རྒྱལ་སྲུང་སློབ་སྟོན་ཁང་གི་མགྲིན་ཚབ་པ་ནེཌ་པ་རའི་སི་ཡི་མཚན་ཐོག་ནས་སྤྱི་བསྒྲགས་ཤིག་ཀྱང་སྤེལ་ཡོད་པ་དེའི་ནང་ཨ་མི་རི་ཀའི་རྒྱལ་སྲུང་སློབ་སྟོན་པ་ལྕམ་སུ་སན་རའི་སི་ནས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཁག་ཅིག་དང་མཇལ་འཕྲད་ཀྱིས་གནས་སྟངས་ཇེ་སྡུག་ཏུ་འགྲོ་བཞིན་པའི་རྒྱ་ནག་ནང་གི་ཆོས་དད་རང་དབང་གི་གནད་དོན་ཚུད་པའི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་གནད་དོན་ཁག་གི་ཐོག་ལ་བཀའ་བསྡུར་གནང་པ་དང་། དེ་བཞིན་ཨ་མི་རི་ཀའི་གཞུང་གི་ངོས་ནས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་འབྱུང་ཐབས་ཐད་ཕན་ཚུན་དོན་ལྡན་སོན་པའི་སྐུལ་ལྕག་བྱ་ཕྱོགས་ཐད་ལ་ཚོགས་བཅར་བ་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཚོའི་དགོངས་ཚུལ་བསྡུ་རུབ་ཀྱང་གནང་ཡོད་པ་འཁོད་འདུག། བཞུགས་སྒར་རྡ་རམ་ས་ལར་བོད་མིའི་ཁྱད་ལས་ལྷན་ཚོགས་ཐེངས་གཉིས་པ་དེའི་སྐོར་འདི་གའི་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་ཞིག་གཟིགས་རོགས་གནང་། ཕྱི་ལོ་2016་ཕྱི་ཟླ་8་པ་ཚེས་30་ཉིན་གངས་སྐྱིད་གཉའ་ཁྲི་ཚོགས་ཁང་དུ། བཙན་བྱོལ་བོད་མིའི་ཡར་ཐོན་ཚོང་པའི་གི་ཚོགས་འདུ་ཐེངས་གཉིས་པ་དེ་དབུ་འཛུགས་གནང་སོང་། ཕྱི་ལོ་2016་ཟླ་བ་8་པ་ཚེས་30་ཉིན་བཞུགས་སྒར་རྡ་རམ་ས་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་གངས་སྐྱིད་གཉའ་ཁྲི་ཚོགས་ཁང་དུ། ཕྱི་ཚེས་30་ནས་31་བར་ཉིན་གཉིས་རིང་གི་བཙན་བྱོལ་བོད་མིའི་ཡར་ཐོན་ཚོང་པའི་ལྷན་འཛོམས་ཐེངས་གཉིས་པ་དབུ་འཛུགས་དང་། དེ་རིང་འདུ་འཛོམས་དབུ་འབྱེད་མཛད་སྒོ་ཐོག་སྐུ་མགྲོན་གཙོ་བོ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་། དེ་བཞིན་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་དཔལ་འབྱོར་དྲུང་ཆེ་རྣམ་གཉིས་ཀྱིས་གཙོས་འབྲེལ་ཡོད་ལས་བྱེད་དང་། ཟབ་སྦྱོང་སྤྲོད་མཁན་ཕྱི་རྒྱལ་བ་དང་རྒྱ་གར་བ་དཔལ་འབྱོར་ཚོང་ལས་ཆེད་མཁས་པ། གཞིས་ཆགས་ཁག་བརྒྱད་ནས་ཡར་ཐོན་ཚོང་པ་གྲངས་59་དང་། བུད་མེད་ཚོང་པའི་ལྷན་ཚོགས་ནས་ཚོང་པ་གྲངས་15། དཔལ་འབྱོར་ལས་ཁུངས་ཀྱིས་སྐྱེད་སྲིང་གནང་བཞིན་པའི་ཚོང་པ་གསར་པ་བཅས་ཁྱོན་ཚོང་པ་གྲངས་80་ཙམ་མཉམ་ཞུགས་གནང་འདུག་པ་དང་། མཛད་སྒོ་ཐོག་མར་དཔལ་ལྡན་སྲིད་སྐྱོང་མཆོག་ནས་སྣང་གསལ་མར་མེ་ཞལ་འབྱེད་གནང་གྲུབ་པ་དང་བསྟུན། དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་ནས་ཚོགས་འདུ་ཡི་དམིགས་ཡུལ་དང་དགོས་མཁོ་སྐོར་ངོ་སྤྲོད་གསུང་བཤད་གནང་དོན། བོད་པའི་གི་ཡར་ཐོན་གྱི་ཚོང་པ་ལས་རིགས་ག་རེ་ཚོང་གཉེར་གྱི་ཡོད་པ་ཡིན་ན་ཡང་ཚོང་པ་ཚང་མ་དེ་རིང་འདིར་དཔལ་འབྱོར་ལས་ཁུངས་ཀྱི་གོ་སྒྲིག་འོག་ལ་སྡིངས་ཆ་གཅིག་ནང་ལ་མཉམ་དུ་འཛོམས་ཐུབ་པ་འདི་ཡང་ལས་རིགས་གཅིག་གི་ཆིག་སྒྲིལ་ཚ་བ་སྟོན་དགོས་རེད་བསམ་འདུག། དབྱིན་ཇིའི་རྒྱལ་ས་ལོན་ཌོན་ནང་རྟེན་གཞི་བྱས་པའི་Free Tibet Campaign་ཞེས་བོད་རང་དབང་ལས་འགུལ་ཁང་གིས་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་Times Square་དང་དབྱིན་ཇིའི་རྒྱལ་ས་ལོན་ཌོན་ནང་བོད་ཀྱི་ས་ཁྲའི་སྟེང་Land of Unfree་རང་དབང་མེད་པའི་ལུང་པ་ཞེས་འབོད་ཚིག་འཁོད་པའི་བརྡ་ཁྱབ་གསར་པ་བཅངས་ནས་བོད་དོན་དྲིལ་བསྒྲགས་རྒྱ་ཆེ་གནང་བཞིན་འདུག། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་Times Square་དང་དབྱིན་ཇིའི་རྒྱལ་ས་ལོན་ཌོན་ནང་གི་Brixton་མེ་འཁོར་འབབ་ཚུགས་གཉིས་ལ་བོད་དོན་དྲིལ་བསྒྲགས་ཀྱི་བརྡ་ཁྱབ་བཅངས་པའི་ས་གནས་དེ་གཉིས་ཀར་མིའི་འགྲོ་སྐྱོད་ཧ་ཅང་མང་པོ་ཡོད་པ་དང་ཚོང་འབྲེལ་གྱི་བརྡ་ཁྱབ་སྦྱར་སའི་ས་གནས་གལ་ཆེར་བརྩི་གི་ཡོད་པ་རེད། ད་དུང་བརྡ་ཁྱབ་བྱང་བུ་དེའི་སྒང་ལ་བོད་ཀྱི་ས་ཁྲའི་ཐོག་བོད་རྒྱལ་ཁབ་དང་བོད་མི་རིགས་བརྟན་སྲུང་བཅས་པའི་དོན་དུ་རྣམ་པ་འདྲ་མིན་གྱི་ཐོག་ནས་རྒྱ་ནག་གཞུང་གིས་བོད་དུ་འཛིན་པའི་སྲིད་བྱུས་ལ་ཞི་བའི་ངོ་རྒོལ་རྔམ་སྟོན་གནང་མཁན་བོད་མི་རྣམས་ཀྱི་སྐུ་པར་སྒྲིག་གཤོམ་གནང་སྟེ། རྒྱ་ནག་གཞུང་གིས་བོད་མིའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་མེད་པ་དང་རྡོག་རོལ་བཏང་མུས་ཡིན་པ་ཁྱབ་བསྒྲགས་གནང་བཞིན་ཡོད་པ་རེད་འདུག། བོད་ཀྱི་དཔེ་མཛོད་ཁང་དང་ལྷོ་ཀོ་རི་ཡའི་ཌོང་ཁོག་གཙུག་ལག་སློབ་གྲྭ་ཆེན་མོ་ཕན་ཚུན་བོད་ཡིག་ནས་ཀོ་རི་ཡའི་སྐད་ཡིག་ནང་ནང་ཆོས་ཡིག་སྒྱུར་དང་ཞིབ་འཇུག་གནང་རྒྱུར་གྲོས་མཐུན་བཞག་པའི་སྐོར་འདི་གའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་སྤེལ་བའི་གནས་ཚུལ་ཞིག་གཟིགས་རོགས་གནང་། རྡ་ས་བོད་ཀྱི་དཔེ་མཛོད་ཁང་དང་ལྷོ་ཀོ་རི་ཡ་གདོང་ཐུག་གཙུག་ལག་མཐོ་སློབ་བར་ཕན་ཚུན་ཤེས་ཡོན་དང་རིག་གཞུང་སྤེལ་རེས་གནང་རྒྱུའི་གན་ཡིག་ཞིག་བཞག་གནང་སོང་། དེ་ཡང་ཕྱི་ལོ་2016་ཟླ་བ་8་པའི་ཚེས་30་ཉིན་གྱི་ཉིན་རྒྱབ་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་དཔེ་མཛོད་ཁང་གི་ཚོགས་ཁང་ནང་དུ་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཀྱིས་དབུས་དཔེ་མཛོད་ཁང་གི་དྲུང་ཆེ་ངག་དབང་ཡེ་ཤེས་ལགས་དང་རིག་གནས་སློབ་དཔོན་དང་པར་སྐྲུན་འགན་འཛིན་རྒན་ནང་ཁ་སངས་རྒྱས་བསྟན་དར་ལགས། རིག་གཞུང་དང་རྩོམ་སྒྱུར་སྡེ་ཚན་གྱི་འགན་འཛིན་ཌོག་ཊར་མཆོག་ལགས། གཞན་ཡང་འབྲེལ་ཡོད་ཁག་ཅིག་དང་། དེ་བཞིན་ལྷོ་ཀོ་རི་ཡ་གདོང་ཁུག་གཙུག་ལག་མཐོ་སློབ་ཀྱི་ནང་བསྟན་དཔེ་སྒྱུར་ཁང་གི་འགན་འཛིན་བླ་མ་ཇི་ནོག་མཆོག་གིས་དབུས་འབྲེལ་ཡོད་སྐུ་ཚབ་ཁག་ཅིག་ལྷན་ཞུགས་ཡོད་པའི་ཐོག་བསྟི་གནས་ཁང་གཉིས་ཀྱི་དབར་ཕན་ཚུན་ཤེས་ཡོན་དང་རིག་གཞུང་སྤེལ་རེས་ལག་བསྟར་གནང་རྒྱུའི་གན་རྒྱའི་ཡིག་ཆའི་ཐོག་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་དང་གདོང་ཁུག་གཙུག་ལག་མཐོ་སློབ་ཀྱི་ནང་བསྟན་དཔེ་སྒྱུར་ཁང་གི་གཙོ་འཛིན་བླ་མ་ཇི་ནོག་རྣམ་གཉིས་ཀྱིས་མཚན་རྟགས་བཀོད་དེ་གན་རྒྱ་འཇོག་གནང་སོང་། གན་ཡིག་འདིའི་ནང་དོན་དང་འབྲེལ་བའི་སྐོར་ལ་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཀྱིས་ངོ་སྤྲོད་འདི་ལྟར་གནང་བྱུང་། ད་ལག་ལེན་གཙོ་བོ་འདི་ཁོ་རང་ཚོ་གི་ད་ལྟ་བཀའ་བསྟན་སྒྲ་སྒྱུར་གླིང་ཟེར་ཅིག་ཕལ་ཆེར་སྐུ་མདུན་བཀའ་སློབ་གནང་བྱས་ནས་བཙུགས་བཞག་པ་ཡིན་པ་འདྲ། དེ་བྱས་ནས་ཨ་ནི་ད་བོད་པའི་གི་བཀའ་དང་བསྟན་བཅོས་དེ་ཚོ་ཆ་ཚང་བསྒྱུར་ཡས་ཅིག་འཆར་གཞི་ཆེན་པོ་ཞེ་པོ་ཅིག་འདུག་བ། དེ་བྱས་དུས་ད་དེའི་དོན་དག་ལ་ཨ་ནི་དཔེ་མཛོད་མཉམ་དུ་ཁོ་རང་ཚོ་ཟུང་འབྲེལ་བྱས་ནས་ཀྱང་ང་ཚོ་འདི་བ་མཐུན་འགྱུར་བྱས་དང་མཉམ་རོགས་བྱས་ག་རེ་ཡོད་ན་ཡིན་དང་ཡིན། འདུག་ཅིག་བྱས་རེད། ད་དུང་ཡང་ཁོང་གིས་མུ་མཐུད་ངོ་སྤྲོད་གནང་གསལ་དུ། ལས་འཆར་འདི་ཚོ་ག་རེ་བསྟན་གྱི་འདུག་ཟེར་ན། དངོས་གནས་དྲང་གནས་བོད་པའི་བཀའ་འགྱུར་བསྟན་འགྱུར་འདི་ཚོ་ད་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་སྤུས་དག་པོ་རེད་ཤག་བསམ་ཡས་ཅིག་ད་ད་ལྟ་མཁན་པོ་ཁོ་རང་ལ་བཀའ་མོལ་གནང་ཡོང་དུས། བཀའ་འགྱུར་འདི་ཕལ་ཆེར་20%ཟེར་གྱི་མ་གཏོགས། བོད་པའི་གི་དེ་ཡོད་བསྡད་པ་དེ་ཁོང་ཚོ་ལ་20%ཙམ་མ་གཏོགས་ཡོད་ས་མ་རེད། ཨ་ནི་ད་ལྟ་བསྟན་འགྱུར་ཡིན་ན་ཕལ་ཆེར་80%ཙམ་ཡོད་ས་མ་རེད་ཟེར་གྱི་འདུག་བ། དེ་འདྲ་བྱེད་དུས་ཁོ་ང་ཚོ་ད་ནི་གླེང་ཞེ་པོ་ཅིག་ད་ཆགས་བསྡད་ཡོད་རེད་བ། དེ་བཞིན་ཡང་ཁོང་གིས་བོད་ནང་རྒྱ་ནག་གཞུང་གིས་ཆེད་དུ་མངགས་ནས་བོད་པའི་ཆོས་དང་རིག་གཞུང་མེད་པ་བཟོ་གི་ཡོད་རེད། དེ་འདྲ་ཡིན་དུས་དོ་སྣང་བྱེད་མཁན་ཚོར་ང་ཚོའི་ངོས་ནས་མཐུན་འགྱུར་སྦྱར་ཐུབ་པ་ཡིན་ན་མ་འོངས་སངས་རྒྱས་ཀྱི་བསྟན་པ་རྒྱས་ཐབས་སུ་ཕན་ཐོགས་ཡོང་གི་རེད་ཅེས། ད་རིང་དུས་ཚོད་འདིའི་ནང་ལ་ཀོ་རི་ཡ་དང་བོད་པ་ཕན་ཚུན་འབྲེལ་བ་བྱས་ནས་རེད་བ། གཅིག་ལག་རྗེས་རེ་ཅིག་བཞག་ཐུབ་ན་ཁོ་ལོ་རྒྱུས་ནང་ལ་འཁོད་བསྡད་མཁན་ཅིག་དང་མི་རིགས་གཉིས་ཀྱི་བར་གྱི་འབྲེལ་བ་འདི་གལ་ཆེན་པོ་ཅིག་ཆགས་བསྡད་དུས། འོ་དེ་འདྲའི་ཆ་ནས་ཅིག་བསམ་བློ་བཏང་ཡོང་དུས་ནི་ཁོ་ག་རེ་བྱས་ན་གཅིག་གཅིག་ལ་ཕན་ཐོགས་ཡོད་རེད་བསམ་གྱི་འདུག་ཡང་སྐབས་དེར་སྐད་སྒྱུར་གནང་མཁན་ཀོ་རི་ཡ་ཡིན་པ་བསྟན་འཛིན་བསམ་གྲུབ་ལགས་སུ་གཙོ་འཛིན་བླ་མ་མཆོག་གིས་ག་རེ་གསུངས་ཡོད་མེད་ཐད་ལ་བཅར་འདྲི་ཞུ་སྐབས། ཁོང་གིས་འགྲེལ་བརྗོད་གནང་གསལ་དུ། ནང་བསྟན་དཔེ་སྒྱུར་ཁང་འདི་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀོ་རི་ཡའི་མི་མང་ཚོར་ནང་ཆོས་གོ་རྟོགས་ཡག་པོ་ཡོང་ན་དགོངས་ནས་མཐུན་འགྱུར་དང་ལམ་སྟོན་ཕེབས་པ་གཞིར་བཟུང་བཙུགས་པ་ཞིག་ཡིན་སྟབས། གཙོ་བོ་བཀའ་འགྱུར་དང་བསྟན་འགྱུར་བསྒྱུར་ཡ་དེ་ཡིན་ཙང་སྤུས་དག་པོ་བསྒྱུར་ཡ་དེ་གཙོ་བོ་བྱས་པ་མ་གཏོགས་མགྱོགས་པོ་བསྒྱུར་ཡ་དེ་གཙོ་བོ་བྱེད་ཀྱི་མེད། དེ་སོང་དུས་ཚོད་གང་ཙམ་འགོར་སྲིད་ཀྱི་རེད་ཅེས་གསུངས་གནང་སོང་ཞེས་ཁོང་གིས། དུས་ཚོད་དེ་ག་ཚོད་འགོར་ན་ང་རང་རང་གི་ག་ལེ་ག་ལེ་ལས་ཀ་དེ་སྤུས་དག་པོ་འདི་བྱེད་ཡ་གི་ལས་ཀ་དེ་མུ་མཐུད་ནས་བྱ་གི་ཡིན། འདི་གསུངས་སོང་། གན་ཡིག་འདིའི་ནང་བརྗོད་གཞི་འགའ་ཤས་ཐོག་ཉམས་ཞིབ་མཉམ་དུ་བྱེད་ཡ་དང་མཉམ་དུ་ཚོགས་འདུ་འཚོགས་ཡ། ཕན་ཚུན་ཡིག་ཆ་མཁོ་སྤྲོད་བྱེད་ཡ་སོགས་ཀྱི་ཐད་དུས་ཡུན་ལོ་2་རིང་གན་ཡིག་བཞག་ཡོད་ཅེས་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། པར་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་དཔེ་མཛོད་ཁང་ནས། སྤྱི་ཟླ་9་པའི་ཚེས་ཤར་དུ་རྒྱ་ནག་གི་གྲོང་ཁྱེར་ཧང་ཀྲོའུ་ནང་G20་ཞེས་པའི་ཡར་རྒྱས་ལྡན་པའི་རྒྱལ་ཁབ་20་དབུ་ཁྲིད་ཀྱི་ཆེས་མཐོའི་ལྷན་ཚོགས་སྐོང་ཚོགས་གནང་གཏན་འཁེལ་ཡོད་པའི་སྐབས་དེར་ཨ་མི་རི་ཀའི་སྲིད་འཛིན་སོགས་ཆེས་མཐོའི་དབུ་ཁྲིད་ཁག་ཅིག་ཕེབས་གཏན་འཁེལ་འདུག་ཟླ་བ་འདིའི་ཚེས་30་ཉིན་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་དང་། རྒྱ་རིགས་མང་གཙོ་དོན་གཉེར་བ་དང་ཤར་ཏུར་ཀི་སི་ཐན་གྱི་རང་དབང་ལས་འགུལ་ཁང་། དེ་བཞིན་སོག་པོ་དང་ཧོང་ཀོང་སོགས་རང་དབང་འཐབ་རྩོད་གནང་མཁན་ཚོགས་པ་ཁག་ཅིག་གིས་ལྷན་ཚོགས་དེར་ཕེབས་རྒྱུའི་དབུ་ཁྲིད་ཚོར་ཞུ་ཡིག་ཞིག་ཕུལ་ཡོད་པ་དེའི་ནང་དུ། 2013་ལོར་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་དབང་ཆ་རྩིས་ལེན་བྱས་པ་ནས་བཟུང་གོ་རིམ་ལྡན་པའི་སྒོ་ནས་ཞི་བའི་མི་མང་དང་ཆོས་ཕྱོགས་ཀྱི་སྒྲིག་འཛུགས་སོགས་ལ་དྲག་གནོན་བྱེད་ཤུགས་ཆེ་རུ་བཏང་བ་དང་། འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་དང་ཁྲིམས་རྩོད་པ་མང་པོ་འཛིན་བཟུང་བཙོན་འཇུག་བྱས་པའི་གནད་དོན་སོགས་ལ་ཡར་ཐོན་ལྡན་པའི་འགོ་ཁྲིད་ཚོའི་དབུ་ཁྲིད་རྣམས་ནས་རྒྱ་ནག་ལ་བློ་འཚབ་ཡོད་པའི་རྣམ་འགྱུར་སྟོན་དགོས་པ་དང་། སྲིད་དོན་བཙོན་པ་མྱུར་དུ་གློད་གྲོལ་གཏོང་ཐབས། དེ་བཞིན་རྒྱ་ནག་གི་བཙན་དབང་འོག་ཏུ་ཡོད་པའི་རྒྱལ་ཁབ་དང་མི་རིགས་ཚོའི་དཀའ་རྙོག་རྣམས་རྒྱ་ནག་གཞུང་གིས་གྲོས་མོལ་གྱི་ཐབས་ལམ་སེལ་ཐབས་གནང་དགོས་པ་རྒྱ་ནག་གི་དབུ་ཁྲིད་ཚོར་འབོད་སྐུལ་གནང་རྒྱུའི་དོན་ཚན་ནང་བཀོད་ཡོད་པ་རེད་འདུག་ཡང་བོད་མི་ཁག་ཅིག་གིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་ཉིན་གཅིག་རིང་གི་ལས་འགུལ་དེ་གའི་གསར་འགོད་པ་སངས་རྒྱས་རྒྱ་མཚོ་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་ཞིག་གཟིགས་རོགས་གནང་། དེ་རིང་འདིར་རྒྱ་གར་གྱི་རྒྱལ་ས་ལྡི་ལི་དང་ཐག་ཉེ་བའི་ཧ་རི་ཡ་ན་མངའ་སྡེའི་ཁོངས་གཏོགས་སོ་ནི་པ་ཏི་ཞེས་པའི་ས་གནས་སུ་རྟེན་གཞིར་བྱས་པའི་རྒྱལ་འབྲེལ་གཙུག་ལག་སློབ་གྲྭ་ཆེན་མོའི་ནང་དུ་རྒྱ་གར་ལ་ཐུགས་རྗེ་ཆེ་ཞེས་པའི་བོད་དོན་སྐོར་གྱི་མཁས་པའི་གཏམ་བཤད་ཀྱི་བགྲོ་གླེང་ཚོགས་འདུ་ཞིག་ཚོགས་ཡོད་པ་རེད། སྤྱི་ཟླ་8་པའི་ཚེས་29་ཉིན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གོ་སྒྲིག་འོག་ཏུ་རྒྱ་གར་རྒྱལ་ས་ལྡི་ལི་དང་ཐག་ཉེ་བའི་ཧ་རི་ཡ་ན་མངའ་སྡེའི་ཁོངས་གཏོགས་སོ་ནི་པ་ཏི་ཞེས་པའི་ས་གནས་སུ་རྟེན་གཞིར་བྱས་པའི་རྒྱལ་འབྲེལ་སི་ཀོ་ལིའི་ཆེས་མཐོའི་གཙུག་ལག་སློབ་གྲྭ་ཆེན་མོའི་ནང་དུ་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞེས་པའི་བརྗོད་གཞིའི་ཐོག་ཏུ་ཉིན་དེའི་སྔ་དྲོ་བོད་ཀྱི་གནད་དོན་སྐོར་གྱི་མཁས་པའི་གཏམ་བཤད་ཀྱི་བགྲོ་གླེང་ཚོགས་འདུ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་ལོ་རྒྱུས། བོད་དང་རྒྱ་གར་གཉིས་ཀྱི་འབྲེལ་ལམ་སྐོར་གྱི་པར་རིས་འགྲེམས་སྟོན། ཉིན་དེའི་ཕྱི་དྲོ་རྒྱ་གར་དང་བོད་གཉིས་ཀྱི་འབྲེལ་བའི་ལོ་རྒྱུས་ལྡན་པའི་དངོས་བྱུང་གློག་བརྙན་མདོར་བསྡུས་གཟིགས་འབུལ་དང་། རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་གྱི་ཐོག་ཏུ་བོད་ཀྱི་གནད་དོན་འདི་གལ་ཆེན་པོ་ཇི་ཙམ་ཆགས་ཀྱི་ཡོད་མེད་ཀྱི་སྐོར་ལ་ཆབ་སྲིད་མི་སྣས་གཏམ་བཤད་གནང་བ་ལ་སོགས་ལས་རིམ་སྣ་མང་ཞིག་སྤེལ་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་མ་འགར་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་དང་ཐག་ཉེ་བའི་ཧ་རི་ཡ་ན་མངའ་སྡེའི་ཁོངས་གཏོགས་སོ་ནི་པ་ཏི་ནས། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཇོན་ཁེ་རི་མཆོག་གིས་ལྷོ་རྒྱ་ནག་རྒྱ་མཚོའི་རྩོད་རྙོག་དེ་དྲག་པོའི་ཐོག་ནས་སེལ་ཐབས་མེད་པ་དང་། རྒྱ་ནག་གཞུང་གིས་ཁྲིམས་ལ་བརྩི་སྲུང་ཞུ་སྟངས་ཐད་ལ་རྒྱ་གར་ལ་སློབ་སྦྱོང་བྱེད་དགོས་པའི་སྐོར་གསུངས་འདུག་དེང་སྐབས་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་རྒྱ་གར་ནང་འཚམས་གཟིགས་གནང་བཞིན་ཡོད་ཅིང་། གཟའ་ལྷག་པའི་ཉིན་ཇོན་ཁེ་རི་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་གི་IIT གཙུག་ལག་སློབ་གྲྭ་ཆེན་མོའི་སློབ་ཕྲུག་རྣམས་ལ་བཀའ་སློབ་གནང་སྐབས། སློབ་ཕྲུག་གཅིག་ནས་ལྷོ་རྒྱ་ནག་རྒྱ་མཚོའི་རྩོད་རྙོག་སྐོར་བཀའ་འདྲི་ཞུས་པར། ཁེ་རི་མཆོག་ནས་རྒྱ་གར་ནི་ ཁྲིམས་ལ་བརྩི་སྲུང་ཞུ་མཁན་གྱི་རྒྱལ་ཁབ་ཞིག་རེད། སྤྱི་ལོ་2014་ལོར་རྒྱ་གར་དང་བང་ལ་དེ་ཤི་གཉིས་དབར་རྒྱ་མཚོའི་ཐོག་བདག་དབང་གི་རྩོད་རྙོག་ཡོད་པའི་ཐད་འཛམ་གླིང་འདུམ་འགྲིག་ལྷན་ཁང་གིས་ཐག་གཅོད་གནང་བ་དེར་ངོས་ལེན་གནང་སྟེ་བརྩི་སྲུང་གནང་བ་རེད། དེ་ནི་ཚབས་ཆེ་བའི་རྩོད་རྙོག་སེལ་ཐབས་ཀྱི་དཔེ་མཚོན་ཡག་པོ་ཞིག་རེད། ལྷོ་རྒྱ་ནག་རྒྱ་མཚོའི་རྩོད་རྙོག་ཐེ་བའི་གནད་དོན་སེལ་ཆེད་མིག་དཔེ་ལྟ་ས་བྱེད་ས་ལྟ་བུར་གྱུར་པ་རེད་ཅེས་སོགས་བཀའ་བློན་གནང་བཞག་གཤམ་ལ་བོད་ཀྱི་སྲོལ་རྒྱུན་དང་དེང་དུས་ཀྱི་གླུ་གཞས་ལེ་ཚན་དེའི་ནང་དུ་གླུ་མ་བདེ་སྐྱིད་སྒྲོལ་མ་ལགས་ཀྱིས་བཏང་གནང་བའི་སྐྱིད་པའི་ཕ་ཡུལ་ཞེས་པའི་གླུ་གཞས་དེ་གཟིགས་འབུལ་ཞུས་གྲུབ་པའི་རྗེས་ལ་དེ་རིང་གི་བརྙན་འཕྲིན་ལེ་ཚན་དེ་ད་ག་མཚམས་བཞག་གི་ཡིན། ལྷན་རྒྱས་རྣམ་པ་ཚོས་ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་ཆེ།